སྔ་མ་ལྟ་བུའི་གྲངས་ལ་བླ་མ་ལྟར་སྦྱིན་པ་བྱས་པས། བརྒྱད་པའི་གང་ཟག་གཅིག་ལ་ལན་གཅིག་ཟས་གཅིག་བྱིན་ན་སྔ་མ་རེའི་བསོད་ནམས་ཆེས་གྲངས་མེད་པ་སྐྱེ་བར་གསུངས་པ་དང་མཐུན་པ་ཡིན་གྱི་ཡིན་ཏེ། དེ་མདོ་ཀུན་བཏུས་གསུངས་ཡོད། རྗེས་འབྲང་གཉིས་ནི་ཚོགས་སྤྱོད་ཀྱི་སྐབས་ཡིན་པར་གསལ་བའི་ཕྱིར་རོ། དེ་ལྟར་དོན་དག་དེ་ག་རེ་གསུངས་སོང་ཟེར་ན། དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་གཉིས་བྱས་ཤིག་དང་རེད་བ། དད་པའི་རྗེས་འབྲང་དེ་ད་དབང་པོ་རྟུལ་པོ་ལ་སྦྱར་ར་རེད་བ། བྱས་ཙང་ད་དད་པའི་རྗེས་འབྲང་གི་རེད་བ། རེད་བ། བྱེ་མ་སྙེད་ཀྱི་བསྐལ་པ་གྲངས་མེད་པ་དེ་ནི་ད་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་དེ་ནི་བསྐལ་པ། བསྐལ་པའི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་རེད་བ། དེ་འདྲ་བའི་དེ་ནི་ལྷ་ཡི་ཟས་རོ་བརྒྱ་པ་དང་དེ་ནི་ལྷ་ཡི་གོས་ལ་སོགས་པ་དེ་ཚོ་གཞན་ལ་དེ་ནི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་སྟེང་ནས་ད་དཔེར་ན་དད་པའི་རྗེས་འབྲང་གཅིག་དེ་རེད་བ། བསྐལ་པའི་སྟེང་ཡང་བསྐལ་པ་མང་པོའི་བར་ལ་དེ་འདྲའི་བྱིན་པ་ལས། ཆོས་ཀྱི་རྗེས་འབྲང་གཅིག་ལ་ཉི་མ་གཅིག་དེ་ནས་ལྷ་ཡི་ལ་སོགས་པའི་ཟས་རོ་བརྒྱ་པ་དང་གོས་ལ་སོགས་པ་དེ་འདྲ་གཅིག་ཉི་མ་གཅིག་སྦྱིན་པ་དེ་ལྷག་ག་བྱེད་འདུག་བ། རེད་བ། ད་དེ་ང་རང་ཚོ་དུས་རྒྱུན་དཔེར་ན་ཡུལ་གྱི་ཆ་ནས་ཁྱད་པར་ཞེ་པོ་འདུག་བ། ད་ཕུགས་ཁ་ནས་རྣམ་པ་ཡི་ཕུགས་ས་དང་འདྲ་ཞིག་དང་གཏོང་ས་དང་འདྲ་ཞིག་ཁྱད་པར་ཆེན་པོ། ཆོས་ཀྱི་ལྷ་ཡི་དད་པའི་རྗེས་འབྲང་གི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་རེད་བ། ཕ་ཡི་ཟས་རོ་བརྒྱ་དང་ལྡན་པ་དང་གོས་དེ་འདྲ་དང་བཙུགས་པ་དང་རྡུལ་ཕྲ་རབ་གྲངས་དང་མཉམ་པ་དེ་བསྐལ་པ་དེ་ནི་བྱེ་མ་སྙེད་ཀྱི་གྲངས་དང་འདྲ་བའི་སྟེང་ནས་ད་ཉི་མ་དེ་འདྲ་ཞིག་མང་པོའི་བར་དུ་བཤད་ཀྱི་ཡོད་རེད་བ། དེ་འདྲ་ཅིག་དེ་ནི་གཞན་ལ་སྦྱིན་པར་བྱས་པ་ལས་ཆོས་ཀྱི་རྗེས་འབྲང་གཅིག་ལ་ད་གིན་དེ་འདྲ་ཅིག་ཉི་མ་གཅིག་གཅིག་བྱིན་སོང་ན་དེ་ལྷག་ག་སོང་། ཆོས་ཀྱི་རྗེས་འབྲང་ནི་ཡང་ད་གིན་དེ་ནང་བཞིན་རེད་བ། ཡང་རྡུལ་ཕྲ་རབ་གྲངས་དང་མཉམ་པ་དང་བསྐལ་པ་ནི་ཕར་དེ་འདྲའི་མང་པོའི་བར་ལ་དེ་འདྲ་ཅིག་བྱིན་པ་ལས། དེ་ནི་ག་ཡོད་ཟེར་ན། རེད་བ། གཅིག་པོ། བརྒྱད་པའི་ས། བརྒྱད་པའི་ས་ཟེར་ན་ད། ཡང་དགྲ་བཅོམ་ནས་མར་དྲངས་པའི་བརྒྱད་པ། དགྲ་བཅོམ་ནས་མར་དྲངས་པའི་བརྒྱད་པ་བ་ད་འཕགས་པ་ལ་འགྲོ་ས་མི་འདྲ་བ་ཐལ་འགྱུར་བ་རེད་བ། དགྲ་བཅོམ་འབྲས་གནས་དགྲ་བཅོམ་ཞུགས་པ། ཕྱིར་མི་འོང་འབྲས་གནས་ཕྱིར་མི་འོང་ཞུགས་པ། ཕྱིར་འོང་འབྲས་གནས་ཕྱིར་འོང་ཞུགས་པ། རྒྱུན་ཞུགས་འབྲས་གནས་རྒྱུན་ཞུགས་པ། དེ་ནི་དེ་འདྲ་བའི་བརྒྱད་པའི་ས་དེ་ལ། དེ་ནི་བྱིན་པ་དེ་དག་ལྷག་སོང་བ་རེད། ལྷག་སོང་བ་ཡིན་ལ། སྔར་གྱི་དེ་ནི་ཆོས་ཀྱི་རྗེས་འབྲང་དང་དད་པའི་རྗེས་འབྲང་ཟེར་ཏེ་ཚོགས་སྦྱོར་གྱི་གནས་སྐབས་ལ་ཞོག་པ་དེ་དག་ཧ་གོ་འདུག་པ་གསུངས་པ་དེ་རྗེ་རིན་པོ་ཆེ་སོ་སྐྱེ་ལ་བྱང་སེམས། རྗེས་འབྲང་གཉིས་ནི་ཚོགས་སྦྱོར་གྱི་སྐབས་ཡིན་པ་གསལ་བའི་ཕྱིར་རོ། ཚོགས་སྦྱོར་གྱི་སྐབས་ཡིན་པ་དེ་གང་གིས་གསལ་གྱི་འདུག་ཟེར་ན་མདོ་ཀུན་བཏུས་ཀྱི་སྐབས་སུ། དད་པའི་རྗེས་འབྲང་གི་རེད་བ། རྡུལ་ཕྲ་རབ་གྲངས་དང་མཉམ་པའི་དེ་ནི་རོ་བརྒྱ་ལྡན་པའི་ཟས་དང་གོས་ལ་སོགས་པ་དེ་འདྲ་གཞན་ལ་བྱིན་པ་ལས་ནི་རེད་བ། བསྐལ་པ་མང་པོའི་བར་དུ་ནི་རེད་བ། དེའི་འོག་ཏུ་ནི་རྡུལ་ཕྲ་རབ་གྲངས་དང་མཉམ་པ་དེ་དག་བྱིན་པ་ལས་ཆོས་ཀྱི་རྗེས་འབྲང་གཅིག་ལ་ཉི་མ་གཅིག་བྱིན་པ་དེ་ལྷག་ག་ཤེས། ཆོས་ཀྱི་རྗེས་འབྲང་གི་སྔ་མ་དེ་ནང་བཞིན་ཡང་དག་ད་ག་ཅིག་བྱིན་པ་ལས་བརྒྱད་པའི་ས་ཐོབ་པའི་དེ་འདྲ་ཞིག་ལ་ཉི་མ་གཅིག་བྱིན་པ་དེ་ལྷག་ག་ཤེས་པ་དེ་དང་། ཆོས་ཀྱི་རྗེས་འབྲང་དེ་དད་པའི་རྗེས་འབྲང་དུ་ཚོགས་སྦྱོར་དེ་ནས་བསགས་ཀྱི་འདུག་པ་གསུངས། བསགས་པ་དེ་ག་རེ་ཧ་གོ་བ་དེ་ག་རེ་ཧ་གོ་འདུག་གསུངས། བརྒྱད་པ་ཟེར་མཁན་དེ་ད་འཕགས་པ་ལ་འགྲོ་ས་ཡོད་མ་རེད་བ། བྱས་ཙང་ད་དེའི་རྒྱུ་མཚན་གྱིས། དཔལ་ལྡན་ཟླ་བ་གྲགས་པས་དེ་ནི་ག་རེ་ཟེར་ན་གཞུང་འགྲེལ་བརྒྱད་པོ་ལ་འཕགས་པ་ཡིན་པའི་ཁྱབ་པ་དེ་མགོན་པོ་ཀླུ་སྒྲུབ་ལ་གཏུགས་ཡོང་གི་འདུག་བ། གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱི་ག་རེ་ཟེར་ན་ཡིན་ད་ཟས་སྦྱིན་སྟངས་ཀྱི་སྟེང་གི་གནས་ཚུལ་ཡི་སྟེང་ལ་བྱུང་སྟབས། མདོ་ཀུན་བཏུས་ལ་གསུངས་འདུག་བ། མདོ་ཀུན་བཏུས་ལ་གསུངས་ཡིན་གནས་ཚུལ་དེ་ལ་དེ་དང་། དེ་ནི་དབྱིན་ཡིག་གི་མཛོད་ལ་འཕགས་པ་ལ་གཞུང་འགྲེལ་བརྒྱད་པོ་གང་རུང་ཡིན་པའི་གཞུང་འགྲེལ་བརྒྱད་པོ་གང་རུང་ལ་འཕགས་པ་ཡིན་ཁྱབ་ཟེར་ཏེ་དགོངས་པ་གཅིག་ཏུ་སླེབས་ཡོད་རེད། བྱས་ཙང་ད་དབྱིན་ཡིག་མཛོད་རྣམ་པ་གཉིས་ཀྱི་ནང་མཛོད་ལ་གཏུགས་ཀུན་བཏུས་མིན་པ་བྱས། མཛོད་ལ་གཏུགས་པ་དེ་ཡང་མཐར་ཐུག་ཡོང་ག་ལ་མགོན་པོ་ཀླུ་སྒྲུབ་གཞུང་ལ་ཐུག་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་གནས་ཚུལ་དེ་རེད། ད་དེའི་གནས་ཚུལ་དེ་ང་ཚོ་ཤེས་ནས་ཁྱད་པར་ག་རེ་འདུག་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་བཏུས་ཀྱི་སྐབས་སུ་དོན་དག་སྙིང་པོ་དེ་ག་ཡིན་ན། ཡུལ་གྱི་ཡུལ་ཆ་ནས་དེ་ཁྱད་པར་ཆེན་པོ་བཤད་པ་ནང་རེད་བ། ད་མདོ་ཀུན་བཏུས་སྐབས་སུ་བྱས་ཙང་ད་ཡུལ་གྱི་ཆ་ནས་ཞིང་ཁྱད་པར་ཅན་ལ་ད་དཔེར་ན་ང་ཚོའི་ཕར་བྱིན་པ་བྱེད་ཀྱི་གནས་ཚུལ་དེ་ཞིང་འཕགས་པ་རྣམས་དེའི་རྗེས་ལ་དེ་ནི་བསྐལ་པ་ནས་བསྐལ་པ་དང་གྲངས་མེད་ཕའི་བྱིན་ཡུལ་གྲངས་མེད་པ་དེ་རྡུལ་ཕྲ་རབ་གྲངས་མ་ཡིན་པ་བྱིན་པ་ལས་ཞིང་ཁྱད་པར་ཅན་གཅིག་ལ་བྱིན་པ་དེ་དག་ལྷག་པར་འགྲོ་བ་དེ་དག་དེ་རེད། དེའི་རྗེས་ད་ང་རང་ཚོ་དགེ་ཚོགས་སོ་སོ་ཕྲ་ལེན་པོ་གང་ཡིན་ན་ཞིང་གི་མཐུ་ཡིས་བཏང་ན་ཡང་ཁྱད་པར་ཆེན་པོ་ཡོད་པ་འདི་དག་དེ་དག་རེད་བ། ད་ལྟ་དུས་ཡུན་ང་རང་ཚོ་ཟེར་གྱི་རེད་བ། རྟེན་གྱི་ཆ་ནས་དཔེར་ན་ང་རང་ཚོ་དགེ་སློང་འདི་འདྲ་གཅིག་གིས་ཕར་གཅིག་བྱས་པ་དང་ཁྱིམ་པ་གཅིག་གིས་བྱས་པ་གཉིས་བྱས་ན་རྟེན་གྱི་ཆ་ནས་ད་དགེ་སློང་དེ་ལྷག་པར་འགྲོ་བ་རེད། སྡིག་པའི་ཆ་ནས་ཡིན་ན་ཡང་ཁྱིམ་གྱི་སྡིག་པ་བ་དང་རྟེན་དགེ་སློང་གིས་བྱས་ན་ཞི་བ་སྡིག་པ་ ཐིགས་པ་ཡིན་ན་ཡང་དགེ་སློང་གི་བསླབ་བྱ་འགྲོ་གི་རེད་བ། དེ་བོ་ཁོ་འགྲོ་བ་དེ་ག་རེ་བྱེད་པ་ཟེར་ན། རྟེན་གྱི་ཆ་ནས་ཕ་གི་སྡོམ་པ་ཡོད་མེད་ཀྱི་ཙམ་གྱི་ཁྱད་པར་ཤོར་ར། ད་དེ་འདྲ་ཡིན་ལ་འདི་ཁྱད་པར་ཅན་ལ་རེད་བ། མཆོད་པ་བྱེད་ཡས་གནས་ལུགས་དེ་ཚོ་ད་ཚོ་འོ་ད་ཁྱད་པར་ཆེན་པོ་ཡོད་པ་དེ་ད་མདོ་ཀུན་བཏུས་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནས་མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་བཏུས་ཡང་མདོ་ལ་གཏུགས་ནས་གསུངས་འདུག་བ། བྱས་ཙང་ད་རྒྱུ་མཚན་ཅིའི་སྟེང་ནས་དེ་གསུངས་འདུག་བ། ད་མིའི་དོན་དག་འོ་ག་ཡིན་ལ། སྤྱིར་བཏང་གཞུང་གི་ཆ་ནས་ཁྱད་པར་དེ་འདྲ་ཡོད་པ་ཅིག་དང་། འཕགས་པ་ལ་གཞུང་འགྲེལ་བརྒྱད་པོ་གང་རུང་ཡིན་པས་ཁྱབ་པ་སྒྲུབ་བྱེད་དུ་ད་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་གཏུགས་ནས་གསུངས་འདུག་བ། ད་མ་འོ་མཛོད་ལ་གཏུགས། མཛོད་ལ་སྤྱན་དྲངས་ཤིང་། མཛོད་དབྱིག་གཉེན་དགོངས་པ་དེ་མདོ་ཀུན་བཏུས་གཞུང་དང་ཡང་མཐུན་པ་བྱས་འདུག་སེ་བྱས། ད་གསར་དུ་ང་ལ་གོ་ག་ཡོང་བ་ན། དཔེར་ན་མཛོད་ནང་བཞིན་འགྲོ་གི་རེད་ཟེར་གི་རེད་བ། མཛོད་ནང་བཞིན་འགྲོ་བ་དེ་གཞུང་ག་བ་གཏུགས་པ་རེད་ཟེར་གི་རེད་བ། གཞུང་ག་བ་གཏུགས་ཟེར་ན་མདོ་ཀུན་བཏུས་ལ་གཏུགས་པ་ཟེར། མདོ་ཀུན་བཏུས་སྐབས་སུ་ག་རེ་བཤད་ནས་དེ་ནས་ཁོ་དང་དགོངས་པ་མཐུན་པ་དེ་ག་འདྲ་ཞིག་སླེབས་ཡོང་བ་རེད་ཟེར་གི་རེད་བ། དེ་ཚོ་ལེབ་སྟངས་གོ། མདོ་ཀུན་བཏུས་འཕགས་པ་ཡིན་ཁྱབ་གསུང་གི་ཚིག་དེ་མི་འདུག་བ། ཡིན་ན་ཡང་ཁོ་ག་རེ་གསུང་གི་ཡོད་རེད་ཟེར་ན། ཕ་ཡི་ཕྱི་རེ་བ་ཡུལ་གྱི་ཆ་ནས་དད་པའི་རྗེས་འབྲང་གི་རེ་བ་རྡུལ་ཕྲ་རབ་ཀྱི་གྲངས་མ་མཉམ་པའི་དེ་འདྲའི་རོ་བརྒྱ་ཟེར་དེ་འདྲ་ཅིག་བསྐལ་པ་ནས་བསྐལ་པའི་བར་ལ་སྦྱིན་པ་ལས་ཆོས་ཀྱི་རྗེས་འབྲང་བྱེད་པའི་ཉི་མ་གཅིག་བྱིན་པ་དང་ལྷག་པ་ཅིག་གསུངས། ཆོས་ཀྱི་རྗེས་འབྲང་སྔ་མ་དེ་ནང་བཞིན་ཡང་དང་ད་ག་རང་བྱིན་པ་ལས་བརྒྱད་པའི་ས་ཞིག་ལ་བྱིན་པ་དང་ལྷག་པ་ཤེས་པ་ཡིན་ལ། བརྒྱད་པའི་ས་དེ་ད་འཕགས་པ་ཡིན་པར་གྲུབ་པ་དེ་ཀུན་ཚོགས་ཆེན་ཡིན་པ་དེ་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཡང་རེ་བ་ཚོགས་སྦྱོར་གྱི་གནས་སྐབས་ལ་སླེབས། དེ་བརྒྱད་པའི་ས་བ་ད་འཕགས་པ་ལ་མ་སླེབས་པ་དེ་དེ་ཉིད་ཧ་གོ་བ་ཡིན་ལ། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་ད་གཞུང་འགྲེལ་བརྒྱད་པོ་གང་རུང་ལ་འཕགས་པ་ཡིན་པའི་ཁྱབ་པ་བསྟན་ཡས་གཞུང་གི་ད་ཐད་དེའི་སྟེང་དུ་ཡིན་ན་ཁོ་ལ་དངོས་སུ་འཕགས་པ་ཡིན་པའི་ཁྱབ་གསུངས་ཚིག་ད་ཡོད་པ་མ་གཏོགས། ཕ་ཡི་བྱིན་ལུགས་ཆ་ནས་ད་ཁྱད་པར་དུ་འཕགས་སྟངས་ཀྱི་སྟེང་ནས་གསུངས་པ་ཡིན་ཙང་ཏག་ཏག་འགྲོ་གི་འདུག་བ། ད་ས་ཐོག་ང་ལ་ཁོ་དབྱིག་བདུན་དེ་ཚོ་བཅད་ནས་གཏོང་ང་ལ་ག་ཚོད་ཡོད་པ་ངེས་པ་དེ་ཙམ་ཡོད་པ་ཅིག་འགྲོ་གི་རེད། དེ་མེད་ན་གང་བྱས་ན་ཁོ་རུ་དགར་ཡོང་གི་རེད་བ། ད་དེ་རེད་བ། རེད་བ། ད་ཁོ་ཏག་ཏག་ཡིན་ཚུལ་ད་མ་རེད། ཁོ་ནི་ངོ་ཐོག་ཁོ་ད་ཐུག་གི་རེད་བ། ད་གཉིས་པ་ལ་གསུམ་གསུངས་པ་རེད། ད་གཉིས་པ་གང་ཡང་གང་ད་ཆུང་རེད་བ། དེ་ཡིན་པ་འདྲ་ད། གཉིས་པ་ལ་གསུམ། ད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་ཟེར་དེ་ཡིན་པ། ད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན། གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན། ས་དང་པོ་ལྷག་པའི་ཡོན་ཏན་བསྟན་པའོ། ད་དང་པོ་ལ་གཉིས་ཞེས་པ། ད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་ལ། ཡོན་ཏན་སོ་སོར་ཕྱེ་སྟེ་བཤད་པ་དང་ཡོན་ཏན་མདོར་བསྡུས་ཏེ་བསྟན་པའོ། རེད་པ། ཡོན་ཏན་སོ་སོར་ཕྱེ་སྟེ་བཤད་པ་དང་ཡོན་ཏན་མདོར་བསྡུས་ཏེ་བཤད་པ། རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་། དང་པོ་ལ་གསུམ། དལ་འབྱོར་གྱི་རྟེན་ཐོབ་པའི་ཡོན་ཏན། རིགས་སུ་སྐྱེ་བ་སོགས་ཀྱི་ཡོན་ཏན། ས་གོང་མ་ནོན་པ་སོགས་གསུམ་གྱི་ཡོན་ཏན་ཟེར། ད་དོན་དག་སྙིང་པོ་དེ་ས་བཅད་དེ་མ་སོ་སོ་ངེས་རོགས་བྱེད་རེད་དང་། དེའི་སྟེང་ནས་ས་དང་པོ་ལ་ད་ཡོན་ཏན་ག་རེ་ཟེར་ན། དོན་དག་ས་བཅད་དེ་མ་བཀྲམ་མི་ཡོང་བ་ལ་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་དང་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན། དེ་ནི་རེད་པ། དོན་བསྡུས་དང་བཅས་པའི་ས་བཅད་གསུམ་འདྲ་བ། ད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་བ་ལ་ཡོན་ཏན་བརྒྱད་བཤད་ཀྱི་ཡོད། ད་དེ་རྣམས་རེད་པ། ས་དང་པོའི་ཡོན་ཏན་བ་ལ་ད་རང་རྒྱུད་མཛེས་པར་བྱེད་པའི་ཡོན་ཏན་བ་ལ། ད་ག་རེ་བཤད་ཀྱི་འདུག་ཟེར་ན། དལ་འབྱོར་གྱི་རྟེན་ཐོབ་པའི་ཡོན་ཏན་ཟེར་གྱི་ད་དང་པོ་དེ་ལ། རེད་པ། དེ་ནི་རིགས་སུ་སྐྱེ་བ་སོགས་བཞིའི་ཡོན་ཏན་ཟེར། དེ་ནི་ཡོན་ཏན་བཞི་བཤད་ཀྱི་འདུག་བ། ལྔ་བྱུང་སོང་བ། ས་གོང་མ་ནོན་པ་སོགས་གསུམ་གྱི་ཡོན་ཏན་ཟེར། ད་ཡོན་ཏན་བརྒྱད་པོ་དེ་རེད། ད་ས་དང་པོ་ནི་ད་རེད་པ། རང་གི་རྒྱུད་རེད་པ། རྟེན་གྱི་གང་ཟག་རང་ཉིད་མཛེས་པར་བྱེད་པའི་ཡོན་ཏན་དེ་ལ་ད་བརྒྱད་ཡོད་རེད། བརྒྱད་པོ་དེ་ནི་ནང་ནས་དང་པོ་ལ་ད་ག་རེ་ཟེར་ན། རྩ་བ་བྱས་ན་ཧ་རེ། དེ་ནས་བཟུང་སྟེ་དེ་ནས་ཐོབ་པར་འགྱུར་བ་ཡིན། བྱང་ཆུབ་སེམས་དཔའ་ཞི་བྱེད་ཡི། བདག་ཉིད་ཀྱིས་ནི་ཐོབ། ཞེས་རེད་ད་ལ། ད་ག་རེ་ཟེར་ན། དལ་འབྱོར་གྱི་རྟེན་ཐོབ་པའི་ཡོན་ཏན་བསྟན་གྱི་ཡོད་རེད་པ། དེ་ནས་བཟུང་སྟེ་དེ་ནས་ཐོབ་པར་འགྱུར་བ་ཡིན་ཟེར་ག་ལ། ས་དང་པོ་ལ་ཞུགས་པ་དེ་ནས་བཟུང་སྟེ། ཨ་ནི་དོན་དམ་པའི་བྱང་ཆུབ་ཀྱི་སེམས་དང་པོ་དེ་དེ་ནས་ཐོབ་པ་རེད། ཐོབ་པ་ཡིན་ལ། བྱང་ཆུབ་སེམས་དཔའ་ཞི་བྱེད་ཡི་སྒྲའོ། དེ་ནས་རྙེད་ཀྱི་རེད་གསུངས་པ། ད་བྱང་ཆུབ་སེམས་དཔའ་ཞི་བྱེད་ཡི་སྒྲ་ཞེས་པའི་བྱང་ཆུབ་སེམས་དཔའ་དེ་དོན་དམ་པའི་བྱང་ཆུབ་སེམས་དང་པོ་སྐྱེས་པ་ཡིན་ལ། དེ་ནས་དེ་ནི་བྱང་ཆུབ་སེམས་དཔའ་ཞི་བྱེད་ཡི་སྒྲ་དེ་རྙེད་ཀྱི་རེད་ཟེར་གསུངས་པ། རྩ་བ་ལ་དེ་གསུངས་པ་ཡིན་ལ། འོག་མ་དེ་ཚོ་ལ་སོ་སྐྱེའི་གནས་སྐབས་ལ་བྱང་ཆུབ་སེམས་དཔའ་མེད་པ་འདྲ་བསམ་པ་དེ་ད་ཡོང་ཉེ་བ་རེད་བ། གཅིག་དུས་ཤེས་བྱེད་རིན་པོ་ཆེ་ད་དེ་ཡོད་རེད། ད་འདི་དོན་དམ་སེམས་བསྐྱེད་ལ་སྦྱར་དགོས་རེད་གསུངས་དགོས་རྒྱུ་མཚན་དེ་རེད། རྩ་བའི་ཚིག་གོ་ལ་བལྟས་ན་ཧ་ལམ། སོ་སྐྱེའི་དང་སྦྱོར་ལམ་གྱི་གནས་སྐབས་ལ་བྱང་ཆུབ་སེམས་དཔའི་བཏགས་པ་བའམ་ཡང་མིན་ན་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཡི་སེམས་བསྐྱེད་དེ་མེད་པ་འདྲ་བསམ་པ་ཡོང་ཉེ་བ་རེད་བ། རྩ་བའི་ཚིག་དེ་ལ་དེ་ནས་བཟུང་སྟེ་དེ་ནས་ཐོབ་པར་འགྱུར་བ་འདི། བྱང་ཆུབ་སེམས་དཔའ་ཞི་བྱེད་ཡི་སྒྲ་ཉིད་ཀྱིས་རྙེད་དོ་ཞེས་པ་རེད་བ། བྱང་ཆུབ་སེམས་དཔའ་ཟེར་བའི་སྒྲའོ་དེ་ཉིད་རེད་གསུངས་པ། ད་གཉིས་པོ་དོན་དག་གོ། བྱང་ཆུབ་སེམས་དཔའ་ཟེར་བའི་ སྒྲ་གཉིས་དེ་དོན་དམ་པའི་བྱང་ཆུབ་ཀྱི་དོན་དམ་སེམས་བསྐྱེད་ལ་ལྟོས་ནས་ད་ཞེས་བྱ་བའི་སྒྲ་དེ་དེའི་སྣོད་དུ་རེད་གསུངས་ཡོད་རེད། ད་ལྟ་ཆོས་གསུངས་པ་དེའི་སྐབས་སུ་ད་ག་ཡོང་ན། དོན་བྱེད་ཀྱི་ཕན་ཡོན་དང་ཡོན་ཏན་སོགས་དོན་ག་རེ་དང་ལྡན་པ་ཟེར་ན་ཡོན་ཏན་དང་པོ་དེ་ག་རེ་ཡོད་ཟེར་ན། རེད་བ། དོན་དམ་སེམས་བསྐྱེད་དེ་རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་འགྲོ་དགོས་ད། དོན་དག་སྙིང་པོ་དོན་དམ་སེམས་བསྐྱེད་འོ་ག་རེ་ཟེར་ན་རིགས་ངེས་ཀྱི་ལམ་ཉམས་ལེན་ཡིན་ཙང་སྟོང་པ་ཉིད་མངོན་སུམ་རྟོགས་པའི་ད་དེ་འདྲ་བའི་བློ་དེ་རེད་བ། དེ་འདྲ་བའི་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་འགྲོ་དགོས་ད་རེད་བ། ཁོ་གང་ཡོང་གི་ན་ད་ཚོགས་ཆུང་ལ་བརྟེན་ནས་སོ་སོ་རྩོད་པ་རྩོད་པའི་སྒང་ལ་རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ཡིན་མིན་ཐད་རེད་བ། ཁོས་ཁོ་རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ཟེར་ཡས་དེ་ལ་གོ་རྒྱུ་ག་རེ་འདུག་བ་ཟེར་ན་ས་དང་པོ་ནས་རེད་བ། རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་འགྲོ་གི་ཡོད་རེད། ཡང་ས་བདུན་པ་ནས་བྱས་ན་ངོ་ཐོག་བྱས་ན་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་ལ་འགྲོ་གི་འདུག་བ། ཡང་དེ་ཡང་ང་ཚོས་ནི་བསམ་བློ་བཏང་བ་ནི་ཡང་དེ་གཅིག་བྱས་ན་ད་འགྲིག་གི་འདུག་གཅིག་བྱས་ན་འགྲིག་གི་མེད་འགྲོ། ས་དང་པོ་ནས་ཚུར་ཐོན་ན་རང་གི་རྒྱུད་བདེ་བར་གཤེགས་པའི་ཡོན་ཏན་རེད་མ་གཏོགས་གཞན་རྒྱུད་ཟིལ་གྱིས་གནོན་པའི་ཡོན་ཏན་ལ་མ་འགྲོ་བ་དེ་གང་ཡོང་ན་ས་དང་པོ་གི་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེས་ཉན་རང་དགྲ་བཅོམ་ལ་སོགས་པ་དེ་རྣམས་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཟིལ་གྱིས་གནོན་པའི་ཡོན་ཏན་ལ་འགྲོ་གི་མི་འདུག་བ། ཁོ་རང་གི་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་འགྲོ་གི་རེད། རང་གི་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་འགྲོ་བ་དེ་གང་ཡང་དགོས་འདུག་ཟེར་ན། རྩ་བའི་ཚིག་ཁོ་རང་ལ་དེ་ནས་བཟུང་སྟེ་ཟེར་ག་ལ་ས་དང་པོ་ལ་ཞུགས་པ་དེ་ནས་བཟུང་སྟེ་དེ་ནས་ཐོབ་པར་འགྱུར་བ་ཡིན་ཟེར་ཚུལ། དོན་དམ་པའི་སེམས་བསྐྱེད་དེ་དེ་ནས་ཐོབ་པར་འགྱུར་བ་ཡིན། དེ་ནས་བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་དེ་ནས་རྙེད་དོ་ཟེར་གྱི་དེ་རྩ་བའི་ཚིག་འགྲེལ་དུ་བསྟན་ནས་དེ་ཐོན་གྱི་འདུག་བ། དེ་ཐོན་པ་ཡིན་ལ་རང་རྒྱུད་བདེ་བར་གཤེགས་པའི་ཡོན་ཏན་ལ་བརྒྱད་ཡོད།